༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོའི་རིང་འཛམ་གླིང་སྤྱི་དང་ལྷག་པར་དུ་བོད་ཆོལ་ཁ་གསུམ་དང་རྒྱ་ནག་བཅས་ཀྱི་མི་མང་གི་ཆེད་དུ་མཛད་འཕྲིན་ལྷོད་མེད་བསྐྱངས་གནང་མཛད་པ་ལྟར། ད་དུང་ཡང་མུ་མཐུད་སྐྱོང་གནང་མཛད་རྒྱུ་ཡིན་པ་ཁ་སང་བརྟན་བཞུགས་སྐབས་བཀའ་གནང་འདུག། བོད་ནང་གི་དྲ་ཐོག་ཐད་གཏོང་བྱེད་མཁན་བཀྲ་ཤིས་ཉི་མའམ་སྒང་ལྷ་བྱ་ལགས་ཀྱིས་བོད་མདོ་དབུས་ཁམས་གསུམ་དུ་སྐད་ཡིག་དར་སྤེལ་གྱི་ལས་འགུལ་སྤེལ་དུ་འགྲོ་འཆར་བྱས་འདུག་ཀྱང་། རྒྱ་ནག་གཞུང་གི་གནོན་ཤུགས་འོག་ལས་འགུལ་དེ་མཚམས་འཇོག་བྱེད་དགོས་པ་བྱུང་འདུག། རྒྱ་ནག་དམར་ཤོག་ཚོགས་པའི་སྲུང་སྐྱོབ་དཔོན་རིགས་མཐོ་གྲས་ཁྲེན་ཆན་ཝིང་བོད་ནང་བསྐྱོད་ནས་ཁ་བྲལ་ངོ་རྒོལ་དང་བརྟན་ལྷིང་ལ་ཤུགས་སྣོན་དགོས་པ་ནན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་7་པའི་ཚེས་17་དང་ཕྱི་ལོ་2024་ཕྱི་ཟླ་9་པའི་ཚེས་19་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཁ་སང་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་ལྷ་སའི་མཐུན་གྲོགས་རྫོང་ཁག་ཌལ་ཧོར་སློབ་ཟུར་བཅས་ཐུན་མོང་གིས་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོའི་རིང་བོད་བསྟན་སྲིད་ཀྱི་དོན་དུ་སྐུ་ངལ་འཛེམས་མེད་ཀྱིས་མཛད་འཕྲིན་ལྷོད་མེད་བསྐྱངས་གནང་མཛད་པ་དེས་ད་ལྟའི་དཀའ་ངལ་ཤིན་ཏུ་ཆེ་བའི་གནས་སྐབས་སུ་ཕན་ཐོགས་ཆེན་པོ་བྱུང་ཡོད་པ་ལྟར། ད་དུང་ཡང་འཛམ་གླིང་སྤྱི་དང་ལྷག་པར་བོད་ཆོལ་ཁ་གསུམ་དང་རྒྱ་ནག་བཅས་ཀྱི་མི་མང་གི་ཆེད་དུ་མཛད་འཕྲིན་མུ་མཐུད་སྐྱོང་གནང་མཛད་རྒྱུ་ཡིན་པ་བཀའ་གནང་འདུག། དེང་སྐབས་རྒྱ་ནག་ནང་ནང་ཆོས་ལ་དད་པ་དང་དག་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་གནས་སྐབས་འདིར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་མི་མང་ལ་ཕན་ཐོགས་ཆེད་ཀྱི་མཛད་པ་སྐྱོང་རྒྱུའི་ཐུགས་སྨོན་ཡོད་པ་དེ་དག་འགྲུབ་པའི་གཟིགས་ལམ་ཞིག་ཡོང་གི་ཡོད་པ་བཀའ་གནང་འདུག། ཡང་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ལ་ཞུམ་པ་མེད་པར་མུ་མཐུད་ཧུར་ཐག་བྱེད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ཟླ་བ་9་པའི་ཚེས་18་སྔ་དྲོའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད། ད་ག་ནང་བཞིན་གྱི་ཌལ་ཧོ་སི་སློབ་ཟུར་བཅས་ཚོགས་པ་ཁག་གསུམ་གྱི་ཐུན་མོང་གི་ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་རིང་བརྟན་པའི་ཆེད་ལ་ཡ་ཨ་ནི་བརྟན་བཞུགས་བསྟར་འབུལ་ཞིག་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ནས་བོད་ཀྱི་སྐྱེ་འགྲོ་ཙམ་དུ་མ་ཟད་རྒྱ་ནག་གི་མི་མང་ཡོངས་ལ་ཡང་ཕན་བདེ་བསྒྲུབ་རྒྱུའི་ལས་དང་སྨོན་ལམ་ཡོད་པ་བཞིན། ཁོང་ནས་སངས་རྒྱས་ཀྱི་བསྟན་པའི་དགོངས་པ་བཞིན་དུ་མུ་མཐུད་ནས་ཧུར་ཐག་གནང་རྒྱུའི་ཞལ་བཞེས་ཅིག་བསྩལ་གནང་མཛད་སོང་། ངས་ད་ཅིག་ལས་དང་སྨོན་ལམ་གྱི་ཐོག་ནས་གང་ལྟར་ཅིག་བོད་བསྟན་སྲིད་ཀྱི་དོན་དག་ཨ་ནི། གཉིས་ནས་ཨ་ནི་རྒྱ་ནག་མི་མང་ཐོག་ལ་ཡ་ཅིག་གི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཅིག་ཡོད་པ་ཅིག་ཕལ་ཆེར་གསལ་པོ་འདུག། ཨ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ཨ་ནི་ངས་ཧུར་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་བོད་རྒྱ་ཆེའི་མི་མང་གི་ཅིག་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཅིག་གིས་ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་དེ་ད་ལས་དང་སྨོན་ལམ་གྱི་དབང་གིས་དེ་འདྲ་ཞིག་ལ་ད་སྐྱེས་བྱས། བོད་རྒྱ་ཆེའི་མི་མང་། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ད་ག་ནང་བཞིན་གྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ། དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཧ་ལས་ཡ་ཅིག་གི་ཡོད་པ་དེ་གི་རྒྱུན་འཛིན་ཐུབ་ཡ་ཅིག་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བྱས་འདུག་ཟེར་རེད། ཨ་ནི་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་གང་ལྟར་ཡིན་ནི་བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ཨ་ནི་རྒྱ་ནག་མི་མང་དང་བཅས་པ། ཨ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པའི་ཐོག་ལ་ཅིག་གི་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཡག་ཅིག་གི་ཕལ་ཆེར་བཟོ་ལྟ་ཅིག་ཆགས་ཡོང་གི་འདུག་ལ། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ཀ་ཨ་ནི་ཁོ་རིམ་པས་ཀྱི་ད་ལྟ་ངས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་གྱད་དེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་སྨོན་ལམ་ཞུ་གི་ཡོད་ལ། ཕལ་ཆེར་དེ་འདྲ་ཞིག་ཡོང་ཡག་གི་ཕལ་ཆེར་ཡིད་ཆེས་ཡོད། དེ་རིང་བརྟན་བཞུགས་ཕུལ་མཁན་གྱི་དད་ལྡན་པ་ཁག་ཅིག་གིས་དམིགས་བསལ་ཐེངས་འདི་ཁོ་རང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འདུག་བྱས་ནས་བརྟན་བཞུགས་ཕུལ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་དང་ད་ག་ནང་བཞིན་གྱི་ཨ་ནི་དགའ་ཚོར་ཆེན་པོ་བྱུང་གི་ཡོད་པ་ཞིག་གསུངས་བྱུང་། བྱུང་མ་མྱོང་གི་ཚོར་བ་ཅིག་བྱུང་ཟེར་བ། ད་སྤྱན་རས་གཟིགས་ཀྱི་ད་ལྟ་སྐུ་དངོས་པོ་འདུག་བཞུགས་བསྡད་ཡོད་རེད། འདི་སྐབས་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་། ད་ལོ་སི་སློབ་ཟུར་ཚོགས་པ། ལྷ་སའི་རྫོང་ཁག་མཐུན་གྲོགས་རྫོང་ཁག་བརྒྱད་ཀྱི་ཚོགས་པ་འདུག་སུ་གསུམ། ཁ་སང་ང་ཚོ་ལས་ཀ་འགོ་བཙུགས་པ་ནས་བྱས་ནས་རེད་བ། ཚོགས་འདུ་དང་པོ་ནས་བྱས་ནས་ང་རང་ཚོ་གི་དམ་བཅའ་བཞག་པ་གཞི་བཟུང་གིས་ད་ལྟ་བར་དུ་དེ་རིང་བར་དུ་ད་ལྟ་བར་དུ་ལ་རྦད་ཁོ་རང་བཀྲ་ཤིས་པོ། ད་རིང་གི་བརྟན་བཞུགས་འདི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བོད་ལུགས་ཀྱི་དགུང་གྲངས་90་སླེབས་ཡ་དེ་ཕེབས་པའི་ད་དེ་གི་གོ་སྟོན་གྱི་བརྟན་བཞུགས་ཆགས་བསྡད་ཡོད་རེད། དེ་འདྲ་ཟེར་ན་གོ་སྟོན་གྱི་བརྟན་བཞུགས་འདིའི་སྐབས་ལ་ཡང་དེ་ནི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དང་གཅིག་དེ་ནས་ལྷ་ས་མཐུན་གྲོགས་ཀྱི་རྫོང་ཁག་བརྒྱད་བྱས། དེ་དང་མཉམ་དུ་ལ་ཌལ་ཧོ་སི་སློབ་ཟུར་ཚོགས་པ་བྱས་ཐུན་མོང་ཐོག་ལ་ཡང་གསོལ་བ་བཏབ། ཨ་ནི་སྔ་ལོའི་ནང་ལ་ཡང་དེ་རིང་ཞལ་བཞེས་ཐོབ། དུས་ཚོད་ད་ག་རང་ལ་ཡང་ནི་སྐུ་མདུན་ཨ་རི་ནས་ཚུར་ཆིབས་བསྒྱུར་དེ་ལས་གྲུབ། ཨ་ནི་ད་རིང་སྦྱོར་དངོས་རྗེས་གསུམ་གྱི་ཐོག་ནས་བརྟན་བཞུགས་ལེགས་པར་གྲུབ། ཨ་ནི་ཐུགས་དགྱེས་པའི་ཨ་ནི་བཀའ་བཞེས་ཟབ་མོ་དེ་འདྲ་དང་དེ་འདྲའི་ཅིག་བཀའ་སློབ་དེ་ཕེབས་པ་ཡིན་དུས་ཙང་ནས། མི་ཚང་མ་དཔེ་ཐུགས་སྤྲོ་བོ་ཞེ་དྲག་བྱུང་ཡོད་ཀྱི་རེད་ལ། ང་རང་ཡང་དམིགས་བསལ་གྱི་ཚོར་སྣང་དང་། ཨ་ནི་ང་ཚོ་དེ་ལས་སྦྱོར་དངོས་རྗེས་གསུམ་གྱི་བྱ་བ་དེ་གི་དེ་དང་མཆོད་དབྱངས་དང་བཅས་པ་དེ་གི་དེ་ཕུལ་ཡག་བྱུང་བ་དེ་ཞེ་དྲག་དགའ་བོ་བྱུང་། དེ་ལས་ཧང་སང་ཡག་གི་ད་སྤྱིར་བཏང་ཁོ་རང་ནས་ནམ་རྒྱུན་བརྟན་བཞུགས་ཕུལ་མཁན་མང་པོ་ཡོད་རེད། དེ་ལས་ང་ཚོ་ད་ཁོ་ར་འགོ་བཙུགས་ནས་བྱས་ད་སྔོན་ལ་སོང་བ་འདྲ་བོ་ཞིག་ཚང་མ་རྡོག་རྩ་གཅིག་སྒྲིལ་རེད། ད་ང་ཚོ་གལ་ཆེ་ཤོས་དེ་བླ་མ་དང་སློབ་མའི་གི་དེ་རེད་བ། དམ་ཚིག་དེ་རེད་བ། དེ་ལས་དཔེ་ཡག་པོ་ཆགས་སོང་། བརྟན་བཞུགས་དེ་ཧང་སང་ཡག་ཁ་སང་གི་ཡང་དུས་སྟོན་ཞེ་པོ་ཅིག་སྐལ་བ་བཟང་པོ་ཞེ་པོ་ཅིག་ལ་ཡང་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བརྒྱབ་བྱས་ནས་ཡང་ཨ་ནི་དགུང་ལོ་མཐོན་པོ་འདི་འདྲ་ཞིག་སླེབས་བསྡད་པའི་སྐལ་བཟང་དེ་ལ་ཡང་བརྟན་བཞུགས་པའི་གོ་སྐབས་ཤིག་ཏུ་གནང་འདུག་ཨ་ལ། ད་དེ་རེད། སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཐད་ཀར་ཞུས་པ་ཡིན། ད་དེ་འདི་ད་རེས་ཀྱི་ངས་ཐད་ཀར་དུ་ལྷན་རྒྱས་སུ་ཞུ་ཡས་ཅིག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་དེ་བོ་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་མི་ཚོ་ཡང་ཏོག་ཙམ་དགོངས་པ་བཞེས་ནས་དམིགས་བསལ་དུ་གཅིག་སྒྲིལ་ལ་ཡང་དོ་སྣང་གནང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལོ་སྐལ་བ་བཟང་པོ་དེ་འདྲའི་དུས་སྐབས་ཡང་བསྐྱར་ཡང་བསྐྱར་ཤར་ཤོག་ལབ་ཀྱི་སྨོན་ལམ་ཡོད་ལོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་སྐུ་གཟུགས་བརྟན་པོ་ཡོང་བ་ཤོག་ཨ་ནི་བོད་རང་བཙན་མགྱོགས་པོ་རག་པ་ཤོག་ལབ་ཡིན་ནོ། འདི་འདྲ་གི་ད་རིང་འདི་ལ་བརྟན་བཞུགས་ཕུལ་གྱི་གོ་སྐབས་བྱུང་དེ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། དེ་ནི་ད་ཅིག་ང་ཚོ་ད་ཚང་མས་ཀྱི་དེ་ནི་གསོལ་བ་སྨོན་ལམ་བཏབ་པ་ལ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་དང་དེ་ནི་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་ཡ། འདི་འདྲས་ཀྱི་དེ་ང་ཚོ་ད་ཚང་མས་ཀྱི་རེ་བ་དང་སྨོན་ལམ་དུ་རྒྱག་ཡོད་རེད་ཞུ་བ་ཡིན། རྩ་བའི་དེ་རིང་གི་བརྟན་བཞུགས་བསྟར་འབུལ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཆེད་ཕེབས་གནང་བའི་རྗེས་ལ་ཡང་བརྟན་བཞུགས་བསྟར་འབུལ་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། གོང་ཞུས་གནད་དོན་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཕྱི་ཟླ་9་པའི་ཚེས་17་ཉིན་དགུང་ལོ་74་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སྲིད་བློན་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་བསྩལ་གནང་མཛད་པ་དེའི་ནང་སྲིད་བློན་མཆོག་གི་སྐུ་གཟུགས་ལ་འགལ་རྐྱེན་བར་ཆད་མེད་པའི་ཐུགས་སྨོན་མཛད་འདུག་ཡང་འཚམས་འཕྲིན་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་འཚེ་བ་མེད་པ་དང་སྙིང་རྗེའི་རྒྱུན་སྲོལ་དེས་འཛམ་གླིང་ཁྱོན་ཡོངས་སུ་མིག་དཔེ་བཟང་པོ་ཞིག་བསྟན་ཐུབ་ཡོད་ལ། ལྷག་པར་དུ་རྒྱལ་སྤྱིའི་ནང་ད་ཆ་རྒྱ་གར་གྱི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་ཐོག་ཤན་ཤུགས་ལྡན་པའི་མང་གཙོའི་ལམ་སྲོལ་ཞིག་ཀྱང་ཡོད་པ་དེ་དག་གིས་ཕན་ཚུན་ལྟོས་འབྲེལ་ཆེ་བའི་འཛམ་གླིང་འདིའི་ནང་ཞི་བདེ་དང་གྲོས་མོལ་གྱི་ལམ་སྲོལ་དར་སྤེལ་འབྱུང་རྒྱུར་གལ་ཆེའི་ལེགས་སྐྱེས་འབུལ་ཐུབ་པའི་གནས་སྟངས་ཤིག་ཆགས་ཡོད་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་དང་མི་མང་གིས་ལོ་ངོ་65འི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་ཐོག་བཀའ་དྲིན་ཆེ་བཞེས་གནང་བར་སླར་ཡང་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། རླབས་ཆེན་དང་གནའ་བོའི་རྒྱལ་ཁབ་རྒྱ་གར་མི་མང་གི་རེ་བ་དང་བསམ་དོན་འགྲུབ་པ་དང་། འཛམ་གླིང་འདི་བྱམས་སྙིང་རྗེ་དང་ཞི་བདེ་ལྡན་པ་ཞིག་ཡོང་རྒྱུར་ལེགས་སྐྱེས་བསྐྲུན་པའི་སྨོན་འདུན་ཡང་འགྲུབ་པའི་ཐུགས་སྨོན་མཛད་འདུག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བཅའ་ཁྲིམས་བསྐྱར་བཅོས་ཐོག་བགྲོ་གླེང་གནང་ཞིང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གྱི་བསྐོ་གཞག་བྱེད་རྒྱུའི་འོས་ཆོས་དང་། ཡང་ཆོས་བརྒྱུད་སྤྱི་འཐུས་ཁ་སྣོན་བྱེད་ཕྱོགས་དེ་ཡིན་པ་རེད། གནད་དོན་འདི་དག་ནི་བོད་མིའི་སྤྱི་ཚོགས་ནང་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཏུ་ཆགས་ཡོད། རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་གི་ལས་ཉིན་མཐའ་མ་དེ་སྤྱི་ཟླ་9་པ་གི་ཚེས་པ་19་གི་ཉི་མ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་འབྲེལ་བ་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་31་པ་གི་དོན་ཚན་63་པ་སྟེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ནང་གསེས་གཉིས་པ། འགའ་ཁྲིམས་ཁང་གང་ཞིག་ནང་ལོ་5་གི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10་གི་རིང་ཁྲིམས་རྩོད་མཁས་པ་གི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40་གི་རིང་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་ཀྱིས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་མི་དགོས་ཞེས་བསྐྱར་བཅོས་གནང་ཡོད་པ་དེར། གྲོས་ཚོགས་སུ་བོད་མི་མང་སྤྱི་འཐུས་རྣམ་པས་ཚད་མཐོའི་རྒྱབ་སྐྱོར་དང་བཅས་ཏེ་གཏན་འབེབས་གནང་ཐུབ་ཡོད་པར། རྩ་བའི་དགག་བྱ་གནང་མཁན་གང་འཚམ་བྱུང་ཡོད་པ་ལས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ནས། བཅའ་ཁྲིམས་བསྐྱར་བཅོས་དོན་ཚན་63་པ་གི་ཁོངས་ཀྱི་ཡིག་ཆ་ཨང་31་པ་དང་། 41་པ་གཉིས་ཏེ་ཁྲིམས་ཞིབ་པ་གི་འོས་ཆོས་དང་ལས་ཡུན་གཉིས་ཀ་དང་འབྲེལ་བ་མཉམ་དུ་བཏང་ན། གཉིས་ཀར་དགག་བྱ་ཡོད་པ་གི་སྐོར་གསལ་སྟོན་གནང་གི་འདུག། ལགས་སོ། མཉམ་དུ་བཏང་གི་ཡོད་ན་གཉིས་ཀ་ལ་དགག་པ་ཡིན་ཟེར་ནས་ཞུ་ཡ་དང་། འདི་དགག་པ་རྒྱག་འོང་དུས་སྒང་ལ་ཁ་ཤས་ཅིག་གིས་ཅིག་དེ་འདྲས་མ་བྱེད། ལྷིང་འཇགས་དགོས་རེད་ཟེར་ཏེ། ང་ཚོ་ལྷིང་འཇགས་དགོས་ཀྱི་མེད། དཔེ་དེ་ཧང་ལ་མ་སོང་ན་འདི་ཅིག་བཤད་ཤོག་འདྲ་ཅིག་གིས་འདི་དགག་པ་རྒྱག་མཁན་སྒང་ག་ལྷིང་འཇགས་དཀྲུག་མཁན་འདྲ་ཅིག་བཟོ་བཞག་གི་འདུག། དེ་ངས་ཡག་པོ་མ་རེད་བསམ་གྱི་འདུག། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་བབ་དང་དགུང་ལོའི་བབ་ལ་བལྟས་ནས་ཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག། དེ་འདྲའི་གི་སྐབས་སུ་ང་ཚོ་ཚང་མས་བསམ་བློ་བཏང་དགོས་ཀྱི་རེད་ད། མ་གཏོགས་འདི་ཕྱོགས་གཅིག་ལ་དཔེ་དུ་ག་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་འདྲའི་གི་བེད་སྤྱོད་ལོག་པ་བཏང་ཡོང་ན་དེ་ཏག་ཏག་འདྲ་ཅིག་བསྡད་ཀྱི་མི་འདུག་ཟེར། ང་ཚོ་འདི་ནང་ལ་44་ཡོངས་རྫོགས་ལ་སེམས་ཚོར་བསམ་ཚུལ་གཅིག་པ་ཡོད་མཁན་རེད། ཡང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་དོན་ཚན་63་པ་གི་ཁོངས་ཀྱི་ཁྲིམས་འཆར་གནད་དོན་གཉིས་མཉམ་དུ་སྤྱི་མོས་ཀྱི་ཐོག་ནས་འགྲོ་ཐུབ་ན་ཞེས་ཕྱག་སྦྲེལ་རེ་གིས་གསུངས་པ་བཞིན། བཀའ་མོལ་དེར་ང་ཚོས་དགོངས་པ་ཆེ་བཞེས་ཀྱིས་ཐུགས་བསམ་བཞེས་དགོས་ཀྱི་འདུག་ཅེས་གསལ་སྟོན་གནང་གི་འདུག། ང་དང་ཁོ་ཟེར་མེད་པ་སྤྱི་འཐུས་45་ཆ་ཚང་ལ་ཡང་ཐུག་བསྡད་ཀྱི་ཡོད་དུས། ད་རིང་ང་ཚོས་གཅིག་མཉམ་རུབ་ཀྱི་ཐོག་ནས་རྣམ་འགྱུར་སྟོན་ཡས་ཀྱི་གོ་སྐབས་བཟང་པོ་ཅིག་ལ་ངས་མཐོང་གི་འདུག། དེ་ནང་བཞིན་ང་རང་ཚོ་དམངས་གཙོ་ཀ་བ་གསུམ་དེ་སྲ་བརྟན་བྱུང་ཡས་དང་དམངས་གཙོ་སྒྲིག་འཛུགས་དེ་ལ་ཡང་གཅིག་སྲ་བརྟན་བྱུང་ཡས་དེ་ལ་ཡང་སྲུང་སྐྱོབ་བྱེད་ཡས་ཀྱི་ང་རང་ཚོ་ལ་ཐབས་ལམ་བཟང་པོ་ཅིག་དང་གོ་སྐབས་བཟང་པོ་ཅིག་ངས་མཐོང་གི་འདུག་པས། རྣམ་པ་ཚོ་ཚང་མས་ཀྱིས་ད་རིང་ཐུགས་བསམ་ཆེ་བཞེས་ཀྱི་ཐོག་ནས་དེ་ལ་ཡང་མཉམ་ཞུགས་གནང་གི་རེད་བསམ་པའི་རེ་བ་བྱེད་ཀྱི་ཡིན་ཞེས་བྱས་འདི་ཞུ་ཡས་ཡིན། གཞན་ཡང་དོན་ཚན་63་པ་གི་ཁོངས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་41་པ་སྟེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ནང་གསེས་བཞི་བ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་ཀྱིས་སུ་རུང་འཕོ་འགྱུར་དགོས་པ་གི་གྲོས་ཆོད་བཞག་སྟེ་འཕོ་འགྱུར་བྱེད་དགོས་བྱུང་ན་ལས་དེ་མིན། ཁྲིམས་ཞིབ་པ་ཆེ་བ་གི་ལས་རྒྱུན་ལོ་5འམ། རང་ལོ་65་ཧྲིལ་བོ་ལོན་པ་གང་སྔ་གི་བར་ཡིན། ཁྲིམས་ཞིབ་པ་གཞན་གཉིས་ལས་རྒྱུན་ལོ་5འམ་རང་ལོ་65་ཧྲིལ་བོ་ལོན་པ་གང་སྔ་གི་བར་ལས་འཁུར་རྒྱུན་འཛིན་བྱ་རྒྱུ། འོན་ཀྱང་རང་ལོ་65་ཧྲིལ་བོ་མ་བརྒལ་བར་ཁྲིམས་ཞིབ་པ་ཆེ་བར་འོས་འདེམས་བྱུང་ན་དགག་བྱ་མེད་ཅེས་པ་གི་ཁྲིམས་འཆར་ཟིག་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ནས་བཏོན་པར་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཀྱིས་རྒྱབ་སྐྱོར་གནང་བ་དེར་ཡང་གྲོས་ཚོགས་སུ་མང་མོས་རྒྱབ་སྐྱོར་གཏན་འབེབས་གནང་ཐུབ་ཡོད་པས། ཆེས་མཐོའི་ཁྲིམས་ཞིབ་པ་གི་འོས་ཆོས་དང་འབྲེལ་བ་གི་བཅའ་ཁྲིམས་བསྐྱར་བཅོས་གནང་རོགས་ཞེས། གཞི་རིམ་མི་མང་བརྒྱ་ཕྲག་མང་བོ་ཟིག་བཞུགས་སྒར་དུ་ཆེད་བཅར་རེ་འབོད་ཞུ་སྐུལ་གནང་གི་ཡོད་པར་བརྟེན། གཞི་རིམ་མི་མང་ལས་འགུལ་ཚོགས་པ་གི་ཚོགས་གཙོ་བསྟན་འཛིན་དབྱངས་དཀར་ལགས་ནས་བཅའ་ཁྲིམས་བསྐྱར་བཅོས་འདི་ཐུབ་པར་དགའ་ཚོར་ཧ་ཅང་ཆེན་པོ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཚོར་བ་དངོས་གནས་དྲང་གནས་ཀྱི་ཧ་ཅང་ཧ་ཅང་དགའ་བོ་བྱུང་སོང་། ཡིན་ནའི་འདི་ཆ་ཚང་ར། འདི་ཆ་ཚང་ང་ཚོ་མི་མང་གི་སེམས་ཤུགས་དང་མི་མང་གི་ལྷག་བསམ་རྣམ་དག་ལྷག་པར་དུ་མི་རྒན་པ་ཚོས་ཀྱི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དང་སོ་སོའི་གི་སྒྲིག་འཛུགས་ལ་དངོས་གནས་དྲང་གནས་གལ་ཆེན་བརྩི་བ་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མང་གཙོ་དེ་དགོས་ཡོད་རེད་ལབ་ནས་ད་ལྟ་བར་དུ་འདུག་ཚོར་བ་སྟོན་རོགས། འདི་བྱས་ནས་ཁོང་རྣམ་པ་ཚོ་མེད་པ་ཡིན་ན་གང་ཡང་ཡོང་ཡ་ཡོད་མ་རེད། དངོས་གནས་མི་མང་རང་གི་ལྷག་བསམ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གི་འོས་ཆོས་དང་འབྲེལ་བ་གི་བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་ཚོགས་དུས་སྔ་མ་ཁག་ཅིག་གི་ནང་གཏན་འབེབས་གནང་མ་ཐུབ་པར། ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་བསྐོ་མ་ཐུབ་པར་སྤྱི་ཚོགས་ཀྱི་ནང་གླེང་སློང་ཤུགས་ཆེ་ཡོང་གི་ཡོད་པས། ད་རེས་གྲོས་ཚོགས་སུ་ཁྲིམས་འཆར་དེ་ཚད་མཐོའི་རྒྱབ་སྐྱོར་གྱི་ལམ་ནས་གཏན་འབེབས་གནང་ཐུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། རྒྱ་ནག་དམར་ཤོག་ཚོགས་པའི་དབུས་ཆབ་སྲིད་རྒྱུན་ལས་ཁང་གི་སྲུང་སྐྱོབ་ལས་དོན་གྱི་འགོ་ཁྲིད་ཁྲེན་ཆིན་ཝིང་ཕྱི་ཟླ་9་པའི་ཚེས་10་ནས་13་བར་བོད་ནང་ལྟ་སྐོར་ཆེད་བསྐྱོད་བྱས་པ་དང་། བོད་རང་སྐྱོང་ལྗོངས་སུ་མ་བསྐྱོད་གོང་ཟི་ཁྲོན་ཞིང་ཆེན་ཁོངས་སུ་དབྱེ་བའི་དཀར་མཛེས་ཁུལ་དུ་བསྐྱོད་འདུག། བོད་ནང་མུ་མཐུད་བརྟན་ལྷིང་མེད་ལུགས་བརྗོད་དེ་དམ་དྲག་བཀག་སྡོམ་ཤུགས་ཆེ་རུ་གཏོང་རྒྱུའི་སྐུལ་མ་བྱས་ཡོད་འདུག་པ་དང་། བོད་ཀྱི་ས་ཁུལ་ཁག་ཏུ་སླེབས་སྐབས་གཙོ་བོ་ཁ་བྲལ་ངོ་རྒོལ་དང་བརྟན་ལྷིང་སྲུང་སྐྱོབ་བྱེད་ཕྱོགས་ལ་དམིགས་པའི་ཚོགས་འདུ་རིམ་པ་སྐོང་ཚོགས་བྱས་འདུག། ག་རེ་རེད་ཟེར་ན་ཁོ་དེ་སྔོན་མ་དེ་རྒྱ་ནག་གི་དཔོན་རིགས་མ་རེད་པ། ཁོ་ཁྲིམས་དང་ཆབ་སྲིད་ཀྱི་འགན་འཛིན་དེ་རེད་བ། ཁོ་རང་དེ་ད་རེས་འགྲོ་ཡ་དེ་ལ་ཁོ་སྐད་ཆ་བཤད་ཡ་ཚང་མ་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས། དེ་ནི་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་ཡ་མ་ཚད་དེ་བོད་རང་སྐྱོང་ལྗོངས་གཅིག་པོ་མིན་པ་གཡས་གཡོན་བོད་མི་དེ་ཚོ་ལ་ཞེ་པོ་ཅིག་གཟབ་གཟབ་བྱེད་དགོས་ཟེར་བསྡད་འདུག། དེ་ག་རེ་མཚོན་བསྡད་ཡོད་རེད་ཟེར་ན། 2008་ལོ་ཡིན་ན་འདྲ་རང་ལུས་མེར་སྲེག་བཏང་བ་ཡིན་ན་དེ་ཚོ་ལས་འགུལ་མང་པོ་ཅིག་བོད་རང་སྐྱོང་ལྗོངས་ཚུར་ལོག་གི་ཁམས་དང་ཨ་མདོ་དེ་ས་ཆ་དེ་ཚོར་བྱུང་བསྡད་པ་རེད་བ། དེ་ནས་ཅིག་དེ་ཨ་རི་གི་བོད་དོན་སྐོར་ལ་གྲོས་ཆོད་བཞག་དེ་ཚོ་བྱས་ནས་ད་མ་འོངས་པ་དཀའ་ངལ་ག་རེ་འཕྲད་ས་རེད། ཉེན་ཁ་ག་བ་འཕྲད་ས་རེད། གཙོ་ཆེ་ཤོས་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་བ། ད་དེ་བྱེད་དུས་དེ་ནི་བོད་ནང་ལ་ཨང་དང་པོ། དེ་ནང་དེ་ནི་བོད་རང་སྐྱོང་ལྗོངས་གཅིག་པོ་མིན་བོད་ཚུར་ལོག་རང་སྐྱོང་ལྗོངས་ཚུར་ལོག་དང་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་གི་དེ་འདྲ་གི་ དོ་གཟབ་བྱེད་ཡ་ཟེར་ན་མི་འདུག་གྲ་སྒྲིག་བྱེད་ན་མི་འདུག་ཁོ་དེ་འདྲ་ཡོང་བ་དེ་ཕལ་ཆེར་གསལ་བོ་རེད་བསམ་འདུག་ཁྲེན་ཆིང་ཝེ་བོད་དུ་བསྐྱོད་པ་འདི་ནི་ཉེ་དུས་ཨ་མི་རི་ཀའི་གཞུང་གིས་བོད་དོན་ཁྲིམས་ཡིག་གཏན་འབེབས་གནང་པ་དང་འབྲེལ་བ་ཡོད་སྲིད་པའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚོད་དཔག་བྱས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། བོད་ཆོལ་ཁ་གསུམ་གྱི་ནང་བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གི་དབང་འཛིན་པ་ལ་ངོ་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་པར་རྒྱ་ནག་གི་ངོས་ནས་དོགས་ཟོན་བྱས་པའི་རྣམ་པ་མཚོན་པ་ཞིག་ཡིན་པ་གསུང་གི་འདུག་ཁྲེན་ཆིང་ཝེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཉེ་པོ་ཡིན་པར་བརྩི་སྲོལ་ཡོད་པ་དང་། ཕྱི་ལོ་2022ཟླ་བ་10པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་རྗེས་སུ། རྒྱ་ནག་གི་བདེ་འཇགས་དཔོན་རིགས་མཐོ་ཤོས་ཀྱི་ལས་གནས་སུ་བསྐོ་གཞག་བྱས་པ་ཞིག་ཡིན་པ་རེད། རྒྱ་ནག་དབུས་དམར་ཤོག་ཚོགས་པའི་དབུས་ལྷན་ཁང་གི་སྲིད་ཁྲིམས་སྡེ་ཚན་འདི་ནི་བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་ཐོག་ཞིབ་བཤེར་དམ་དྲག་གི་སྲིད་བྱུས་གཏན་འབེབས་བྱེད་མཁན་དེ་ཡིན་པ་རེད། བོད་ནང་གི་དྲ་ཐོག་ཐད་གཏོང་བྱེད་མཁན་བཀྲ་ཤིས་ཉི་མའམ་གངས་ལྷ་བྱ་ལགས་ཀྱིས་ཁོང་གི་ཐད་གཏོང་བརྒྱུད་བོད་ཀྱི་སྐད་ཡིག་སྐོར་བཀའ་མོལ་གནང་བའི་ནང་། ཁོང་གིས་རྒྱ་སྒོར་20000ཡི་འགྲོ་སོང་བཏང་ནས་བོད་མདོ་དབུས་ཁམས་གསུམ་དུ་སྐད་ཡིག་དར་སྤེལ་གྱི་ལས་འགུལ་སྤེལ་དུ་འགྲོ་འཆར་ཡོད་པ་བརྗོད་འདུག་ཀྱང་། རྒྱ་ནག་གཞུང་གི་གནོན་ཤུགས་འོག་ལས་འགུལ་དེ་མཚམས་འཇོག་བྱ་དགོས་པ་བྱུང་འདུག་གནས་ཚུལ་རྒྱས་པ་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱིར་བཏང་ཕམ་ཁ་བྱུང་ན་ཡང་ཕམ་ཁ་དང་དུ་ལེན་ཐུབ་མཁན་མི་ཞིག་ཡིན། ད་ཐེངས་ངའི་བྱ་བ་འདི་ལ་རྐྱེན་དང་བར་ཆད་འདི་འདྲ་ཆེན་པོ་ཞིག་འཕྲད་ཡོང་པ་ཡིན་ན། དངོས་གནས་དྲང་གནས་རང་ལྟ་བུ་ལ་མཚོན་ན་ཧ་ཅང་གི་སེམས་ཕམ་གི། དངོས་གནས་སེམས་ཕམ་གི། ཐད་གཏོང་དྲ་ལམ་ནས་བོད་ཀྱི་སྐད་ཡིག་རིག་གཞུང་དར་སྤེལ་གནང་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་བོད་མི་གྲྭ་པ་ཞིག་ལ་དྲི་རྩད་བཀག་ཉར་དང་ཁོང་གི་ཐད་གཏོང་མཚམས་འཇོག་བྱེད་བཅུག་པ་སོགས་ཀྱི་གནས་ཚུལ་བྱུང་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། ཐད་གཏོང་དྲ་ལམ་ནས་བོད་ཀྱི་སྐད་དང་ཡི་གེ་དྲིལ་སྒྲོག་དང་དར་སྤེལ་གནང་མཁན་བཀྲ་ཤིས་ཉི་མའམ། དྲ་མིང་ལ་གངས་ལྷ་རྒྱལ་ཞུ་བ་ཁོང་གིས། ཕྱི་ཟླ་8པའི་ཚེས་21ཉིན་རྒྱ་ནག་དང་བོད་ནང་དར་ཁྱབ་ཆེ་བའི་ཐད་གཏོང་དྲ་ལམ། རྒྱ་སྐད་དུ་ཁོའེ་ཧྲོའུ་དང་བོད་སྐད་ལ་མགྱོགས་འཕྲིན་ཞེས་འབོད་པའི་སྤྱི་ཚོགས་དྲ་ལམ་དུ་བརྙན་ཐུང་ཞིག་སྤེལ་ནས། ས་གནས་ཉེན་རྟོག་པའི་བཀོད་ཁྱབ་འོག་ཁོང་གི་དྲ་ལམ་ཐད་གཏོང་བྱེད་སྒོ་མཚམས་འཇོག་བྱེད་དགོས་བྱུང་བ་དང་། དེ་ཡང་ཁོང་གིས་མི་མང་ཁྲོད་བོད་སྐད་ཀྱི་ཐ་སྙད་བྲིས་ནས་བྱ་དགའ་སྤྲོད་པའི་བྱེད་སྒོ། གངས་ལྷ་རྒྱལ་ཚང་གི་མཐོ་སྒང་ལྗང་ཤོག་ཐད་གཏོང་བྱས་པ་དེའི་ནང་དོན་ལ་ལྟ་བའི་རྒོལ་གཏམ་བྱེད་ཀྱི་ཡོད་ལུགས་སོགས་བརྗོད་འདུག་ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། གངས་ལྷ་རྒྱལ་ཚང་གི་མཐོ་སྒང་ལྗང་ཤོག་ཐད་གཏོང་ཡིན་ན། ད་ཕལ་ཆེར་བ་གྱི་མ་རེད། སྤྱིར་བཏང་གི་རང་གི་ཆ་གི་ཡིན་ན། ད་རྫ་ཆུ་ཁ། དཀར་མཛེས། བལ་ཡུལ། སྡེ་དགེ། རྒྱ་མདའ། ཆབ་མདོ་ལ་སོགས་པ་བོད་མདོ་དབུས་ཁམས་གསུམ་ལ་ཅིག་འགྲོ་རྒྱུ་གི་འཆར་གཞི་འདྲ་པོ་ཡིན། ཡིན་ན་ཡང་ཁ་སང་གི་ཕལ་ཆེར་ད་དུང་འདྲ་པོ་ཅིག་བྱུང་སོང་པ་རེད། དེ་ཚོ་རྒྱུ་མཚན་གང་ཆེན་པོ་རེད་ཟེར་ན། སྤྱིར་བཏང་གི་ང་གི་ལས་ཀ་ལས་རྒྱུ་འདི་ཧ་ལས་པ་ཁྲིམས་མཐུན་ལུགས་མཐུན་ཡིན་པ་དང་ནི་ཧ་ལས་པ་ཚད་ལྡན་འདྲ་པོ་ཅིག་ཡིན། རེད་དེ་ད་དེ་རིང་ཁ་སང་གི་ཁོར་ཡུག་གི་ནང་ན་ལས་ཀ་གང་ཆེན་པོ་ལས་ན་ཅུང་ཙམ་སྟབས་བདེ་པོ་མ་རེད། རང་གི་བྱ་བ་འདི་འདྲ་བྱས་ན་ཅུང་ཙམ་ད་ཆ་རྐྱེན་འདྲ་ཆེ་པོ་རེད། ཤུགས་རྐྱེན་འདྲ་ཆེན་པོ་རེད། དེ་རྒྱུ་མཚན་ཅི་ཡིན་གྱི་རེད། བཀྲ་ཤིས་ཉི་མའམ་གངས་ལྷ་རྒྱལ་ལ་མགྱོགས་འཕྲིན་དུ་དོ་ཁུར་བ་མི་གྲངས་17500ལྷག་ཡོད་པས་མ་ཚད། ཁོང་གི་དོ་ཁུར་བས་བཟོས་པའི་མགྱོགས་འཕྲིན་ཁ་བྱང་ཆུང་བའི་ཐོག་ལ་ཡང་མི་གྲངས་65000ལྷག་ཡོད་པ་རེད། གངས་ལྷ་རྒྱལ་ལགས་ཀྱིས་མཐོ་སྒང་ལྗང་ཤོག་ཐད་གཏོང་བྱེད་པའི་བྱ་འགུལ་དེའི་སྐོར་ངོ་སྤྲོད་གནང་བའི་བརྙན་ཐུང་ཞིག་གི་ནང་ཁོང་གིས་འདི་ལྟར་གསུངས་དོན། ད་མཐོ་སྒང་གི་ས་ཆ་སོ་སོ་ནས་སོང་ནས་དྲི་བ་བཀོད་ཡོང་རྒྱུ་ཡིན། བྲོ་རྡུང་རྒྱུ་ཡང་ཡོད། གླུ་ལེན་རྒྱུ་ཡང་ཡོད། དྲི་བ་བཀོད་ཡོང་བའི་སྐབས་སུ། ཐ་སྙད་གསར་བ་འདི་སོགས་ཀྱི་སྐོར་ནས་ཡང་དྲི་བ་བཀོད་ཡོང་རྒྱུ་རེད། ལན་ཕོག་མཁན་དེ་ཚོ་ལ་ཡང་ཧ་ལས་པ་བྱ་དགའ་འབོར་ཆེན་བྱིན་གྱི་ཡོད། སྒོར་མོ་མང་པོ་བྱིན་གྱི་ཡོད། འདི་ལྟར་གངས་ལྷ་རྒྱལ་ལགས་ཀྱིས་ཐད་གཏོང་དྲ་ལམ་ནས་བོད་ཀྱི་སྐད་ཡིག་དར་སྤེལ་གནང་བཞིན་པར་མང་ཚོགས་ཁྲོད་དོ་སྣང་བྱེད་མཁན་ཤུགས་ཆེ་བྱུང་བཞིན་པ་དང་བསྟུན། ཁོང་གིས་རྒྱ་སྒོར་20000ཡི་འགྲོ་སོང་བཏང་ནས་བོད་མདོ་དབུས་ཁམས་གསུམ་དུ་སྐད་ཡིག་དར་སྤེལ་གྱི་བྱ་འགུལ་སྤེལ་དུ་འགྲོ་འཆར་ཡོད་ཀྱང་། གཞུང་གི་གནོན་ཤུགས་འོག་བྱ་འགུལ་སྤེལ་མཚམས་འཇོག་དགོས་ཐུག་ཡོད་ཅིང་། འདིའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་གངས་ལྷ་རྒྱལ་ལགས་ཀྱི་ཐད་གཏོང་བཀག་སྡོམ་བྱས་པས་མ་ཚད། ཕྱི་ཟླ་9པའི་ཚེས་1ནས་3བར་ཁོང་གང་བྱུང་འཛིན་བཟུང་བཀག་ཉར་བྱས་པ་དང་། བཀག་ཉར་ཁང་ནས་གཅར་རྡུང་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་བཀོད་འདུག་གནས་ཚུལ་འདི་དང་འབྲེལ་གངས་ལྷ་རྒྱལ་ལགས་ཀྱིས་ཕྱི་ཟླ་9པའི་ཚེས་7ཉིན་བརྙན་ཐུང་གཞན་ཞིག་སྤེལ་ཡོད་པའི་ནང་དུ། དོན་རྐྱེན་འདི་འདྲ་ཞིག་ལ་འཕྲད་པ་འདིས་ཁོང་ལ་བློ་ཕམ་ཚད་མེད་བྱུང་བ་སོགས་ཚོར་ཤུགས་ཆེན་པོས་འགྲེལ་བརྗོད་གནང་དོན། རང་ཉིད་ཀྱིས་ཐབས་དང་ཤེས་རབ་བེད་སྤྱོད་བཏང་སྟེ་ཧ་ཅང་གི་གཟབ་གཟབ་བྱས་པ་ཡིན་རེད་དེ། རྐྱེན་བར་ཆད་འཕྲད་ནས་ངས་བྱ་བ་སྒྲུབ་རྒྱུ་འདིའི་ལམ་དེ་ཐད་ཀར་བཀག་སོང་པ་རེད། མ་མཐའ་ཡིན་ན་ཡང་ཕལ་ཆེར་རང་གི་ད་མི་ཚེ་གཅིག་གི་ནང་ནས་ཕལ་ཆེར་ཆེས་མཐའ་མཇུག་གི་ཐད་གཏོང་ཨེ་ཡིན་ན་བསམ་རྒྱུ་གི་ཚོར་བ་ཡང་བྱུང་སོང་། ཧ་ལས་པའི་གི་སྐྲག་གི་ཧ་ལས་པ་འདའ་སོང་། གོང་ཞུས་གནས་ཚུལ་འདིའི་ཐད་འདི་ག་རླུང་འཕྲིན་ཁང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡོ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་དང་བོད་ཀྱི་གནས་སྟངས་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་སུ་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན། ད་ལྟ་ཁོ་རང་གི་གནས་སྟངས་དེ་ད་ལྟ་རང་གི་གནས་སྟངས་དེ་ག་འདྲ་ཡིན་པ་དེ་ད་ཕལ་ཆེར་ཕྱི་ལོགས་ནས་ཅིག་ཤེས་མཁན་དཀོན་མོ་འདྲ་བོ་ཅིག་ཆགས་འདུག་ཡིན་ན་ཡང་ང་ཚོ་ཉམས་མྱོང་གི་སྒང་ནས་བལྟས་ཡ་ན། དེ་ལ་བློ་འཚབ་བྱེད་དགོས་ཡ་གཅིག་དང་ཨ་ནི་ཁོ་རང་གི་ད་ལྟ་གནས་སྟངས་ག་འདྲ་ཆགས་ཡོང་ཟེར་ཡ་གི་བློ་འཚབ་བྱེད་དགོས་ཡ་གི་གནས་ཚུལ་གཅིག་རེད་བསམ་གི་འདུག་སྤྱིར་བཏང་ཁོ་རང་གི་བརྗོད་བྱ་སྒང་ནས་བལྟས་དུས་སྒང་ལ་ཨ་ནི་རྒྱ་ནག་གི་ཁྲིམས་དང་འགལ་འདུག་ཡ་དང་། རྒྱ་ནག་གི་སྲིད་ཇུས་དང་འགལ་འདུག་ཡ་སྤུ་ཙམ་ཡང་མཐོང་ཡ་མེད་པ་དེ་གསལ་བོ་རེད། དེ་འདི་སྒང་ལ་ད་འདི་ག་རེ་མཚོན་གི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གཞུང་གི་བོད་ཐོག་ལ་འཛིན་པའི་སྲིད་ཇུས་དང་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་མངོན་སུམ་དུ་སྤེལ། དུས་ཀྱི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གིས་ཡིས་ད་གལ་ཆེན་པོ་དེ་བོད་མི་རིགས་རྩ་མེད་བཟོ་དགོས་ན་བོད་ཀྱི་སྐད་དང་ཡི་གེ་ཡིན་པ་དེ་ད་ཁོ་ཚོས་གསལ་བོ་མངོན་སུམ་དུ་རེ་ཟིན་ནས་ཨ་ནི་སྲིད་ཇུས་ཅིག་སྤེལ་བསྡད་ཡོད་རེད། ད་དོན་རྐྱེན་ཆུང་ཆུང་འདི་གིས་ག་རེ་མཚོན་གྱི་ཡོད་རེད་ན་དེ་གསལ་བོ་བྱས་ནས་སྦས་གསང་ཅི་ཡང་མེད་པའི་སྒོ་ནས་ཨ་ནི་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་ཡག་གི་ཅིག་སྲིད་ཇུས་དང་དམིགས་ཡུལ་དེ་རྦད་དེ་བརྟན་པོ་ཡིན་པ་དང་དེ་ཤུགས་ཆེ་རུ་གཏོང་གི་ཡོད་ཡ། དེ་རྦད་དེ་ཤུགས་ཆེ་རུ་བཏང་ནས་དེ་དང་ལྡོག་ཕྱོགས་དུ་ཟིན་མཁན་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་མཁན་སུ་གཅིག་ཡིན་ན་ཨ་ནི་དེ་ལ་རྡུང་རྡེག་བྱེད་ཡ་དང་དེ་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་གསལ་བོ་རེད་བསམ་གྱི་འདུག་གོང་གི་གསར་འགྱུར་འདིའི་བརྙན་པར་སྒྲིག་སྦྱོར་བ་ནོར་བྲང་ལགས་དང་གསར་འགོད་པ་བློ་བཟང་ཆོས་འཕེལ་དང་བསོད་ནམས་ལྷ་མོས་གནས་ཚུལ་ཕྱོགས་བསྡུས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་ཉིན་མོ་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་གི་ཐོག་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་དབུ་མའི་ལམ་གྱི་དགོས་པ་དང་གནད་འགག་ཤེས་དགོས་རྒྱུ་གལ་ཆེ་ཡིན་པ་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་9པའི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་དབུ་མའི་ལམ་གྱི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། སྐུ་མགྲོན་གཙོ་བོར་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཆེད་ཕེབས་ཀྱིས། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བའི་སྲིད་བྱུས་ལྟར་ན། དབུ་མའི་ལམ་གྱི་གལ་གནད་གསལ་པོར་རྟོགས་ཐུབ་ཀྱི་ཡོད་ཅིང་། བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱ་རྒྱུ་གལ་ཆེ་ཡིན་པ་གསུངས་སོང་། དབུ་མའི་ལམ་གྱི་སྲིད་བྱུས་འདི་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ནར་པོ་སོ་ཅིག་བརྒྱབ་བསྡད་ཡོད་རེད། དེ་ཕེབས་མཁན་མང་ཆེ་གིས་དབུ་མའི་ལམ་གྱི་དགོས་པ་རྒྱུ་མཚན་དང་དེའི་གནད་འགག་དེ་ཤེས་བྱས་ཕེབས་ཀྱི་ཡོད་པ་ད་ཧ་ཅང་བརྗོད་མེད་དེ་ངོས་འཛིན་ཞུས་པའི་ཐོག་ལ། དབུ་མའི་ལམ་གྱི་གྲུབ་འབྲས་ཐོན་མ་སོང་། འགྲིག་གི་མི་འདུག་འདི་མར་བབས་དྲགས་ཤག་ཅེས་ཡང་དགོངས་ཚུལ་གསུང་མཁན་རིགས་ཅིག་ཡོད་རེད། ད་འདི་དགོངས་ཚུལ་གསུང་མཁན་འདི་སྒེར་སོ་སོ་གི་ཐོབ་ཐང་འདྲ་ཅིག་རེད་པ། ཡིན་ན་ཡང་བསམ་བློ་ཞིབ་ཚགས་པོ་བྱས་བྱས་མར་བཏང་བྱས་བསྡད་པ་ཡིན་ན། ཨ་ནི་དབུ་མའི་ལམ་ལ་ད་ལྟ་བར་དུ་གྲུབ་འབྲས་མ་བྱུང་བ་ཁྱོན་མ་རེད། གྲུབ་འབྲས་ཡག་ཐག་ཆོད་བྱུང་བསྡད་ཡོད་རེད། ཨ་ནི་དེའི་དགོས་པ་རྒྱུ་མཚན་དེ་ད་ལྟའི་སྤྱི་ཚོགས་ལ་ཉི་མ་ཇེ་སོང་གི་ལྷག་པར་དུ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་ད་ལྟའི་འགོ་ཁྲིད་པ་དེ་ཚོའི་བྱེད་སྟངས་ཀྱི་སྲིད་བྱུས་དང་བྱེད་བབ་དེ་ལ་བལྟས་པ་ཡིན་ན། ད་དབུ་མའི་ལམ་དེ་གནད་འགག་ཆེན་པོ་ག་ཚོད་ཙམ་ཅིག་ཆགས་འདུག་དེ་གསལ་གསལ་ཏིང་ཏིང་དང་གསལ་རུ་གསལ་རུ་འགྲོ་ཡ་ཅིག་ངོ་འཕྲོད་ཡ་དང་ངེས་པ་རྙེད་པ་རེ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ཙམ་མ་རེད། ང་ཚོ་རྒྱ་གར་བལ་ཡུལ་ནང་ལ་ཡོད་མཁན་ཚོས་སོ་སོའི་ཕྲུ་གུ་ད་མང་པོ་ཅིག་གིས་དེ་ཤ་ཚང་མ་ལ་ལས་ཀ་ཡོད་ཙང་སློབ་གྲྭ་བཏང་ཡ་གི་དེ་ཡོད་རེད། ད་དེ་བ་ཏོག་ཙམ་དྲག་གི་རེད་དེ། ག་ཚོད་ཐུབ་ཐུབ་འཛིན་གྲྭ་དྲུག་པ་བདུན་པ་བར་དུ་ཁྱིམ་ཚང་ནང་ལ་ཉར་བྱས་སློབ་གྲྭ་བཏང་དགོས་དེ་དཔེ་གལ་ཆེན་པོ། དེ་ང་ཚོ་ཤེས་ཡོན་སྲིད་བྱུས་ནང་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ཁྱིམ་ཚང་ནང་ལ་བསྡད་བྱས་ཕ་མའི་གི་གོམས་གཤིས་དེ་མར་འཇགས་དགོས། ཕ་མའི་གི་ལོ་རྒྱུས། རྒྱལ་ཁབ་ཀྱི་ལོ་རྒྱུས། མི་རིགས་ཀྱི་ལོ་རྒྱུས་དེ་མར་ཕ་མའི་ངག་རྒྱུན་ནས་ཨ་མཆོག་ནང་བླུག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། གཞན་ཡང་མཛད་སྒོའི་ཐོག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས། དབུ་མའི་ལམ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་མཉམ་འཛོམས་ཡོང་བའི་དགོངས་གཞིའི་ཆེད་ལམ་སྟོན་གནང་བ་ཙམ་ཞིག་མ་ཡིན་པར། བོད་མིའི་དམངས་གཙོའི་འགྲོ་ལུགས་ལྟར་མི་མང་གིས་རྒྱབ་སྐྱོར་དང་ཐག་གཅོད་གནང་བ་ཞིག་ཡིན་པར་འགྲེལ་བརྗོད་གནང་གི་འདུག། དེ་འདྲའི་གི་རླབས་ཆེན་གྱི་སྲིད་བྱུས་དེ་ལམ་སྟོན་གནང་མཁན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་རེད། ད་དུང་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པའི་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གཞིས་བྱེས་མཉམ་འཛོམས་བྱུང་ཡག་གི་ཐག་ཆོད་པ་དང་དེ་འདྲའི་གི་རྟེན་འབྲེལ་ཡོད་པ་སྔ་ཕྱི་རིམ་པ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། དེའི་བསམ་བློའི་ནང་ལ་ངེས་དེ་ཧ་ཅང་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག། ད་ང་རང་ཚོའི་བོད་མི་རིགས་རིག་གཞུང་དང་བཅས་པའི་ཐོག་ལ་བསམ་བློ་གི་འདུ་ཤེས་དང་ལར་རྒྱ་ཅིག་ཡོད་པ་ཡིན་ན་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པ་ཡིན་པ་གང་ཞིག་ལ་དམངས་གཙོ། དེ་རིང་སང་ཉིན་གྱི་སྤྱི་ཚོགས་ཀྱི་འགྲོས་དང་བསྟུན་ནས་དུས་རབས་21་པའི་ནང་ལ་དམངས་གཙོ་ཟེར་དེ་འགྲོ་བ་མིས་མཚོན་པའི་གང་ཅིའི་སྤྱི་ཚོགས་ཅིག་ཡང་ཁྲིད་ཡ་ལ་སྲིད་བྱུས་སམ་ལམ་ལུགས་ཡག་ཤོས་ཅིག་བརྩི་གི་ཡོད་རེད། དམངས་གཙོ་དེ་གལ་ཆེན་པོ་བརྩི་དུས་མི་མང་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་སྒང་ནས་ང་ཚོའི་བསྒྲགས་གཏམ་ནང་ལ་ཡོད་པ་ནང་བཞིན་རེད། དམངས་གཙོའི་བརྒྱུད་རིམ་བཙན་བྱོལ་སྤྱི་ཚོགས་ནང་ལ་1974་ནས་འགོ་བཙུགས་ནས་2010་བར་དུ་དམངས་གཙོའི་བརྒྱུད་རིམ་ཚད་དང་ལྡན་པ། ཧ་ཅང་གཞི་རྒྱ་ཆེ་བ། དེ་འདྲའི་གི་རིམ་པ་བདུན་ཟིག་གི་ཐོག་ནས་ཐག་གཅོད་བྱེད་རྒྱུ་གི་སྲིད་བྱུས་ཅིག་རེད་ཟེར་ནས་དེ་གཅིག་ཞུས་ན་བསམ་སོང་། གཞན་ཡང་ད་རིང་གི་མཛད་སྒོའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་དུ་རྡ་རམ་ས་ལའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཆེད་ཕེབས་ཀྱིས་བོད་མི་སྤྱི་ཡོངས་ནས་༸གོང་ས་མཆོག་གི་བཀའ་དྲིན་བསམ་ཤེས་དང་ད་ག་ནང་བཞིན་བོད་སྤྱི་ལ་ཕན་པའི་ཕྱག་ལས་གནང་རྒྱུའི་ཐད་ལ་ཡང་རིག་པ་སྒྲིམ་དགོས་པ་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བི་གའི་རྒྱ་གར་གྱི་ལྷོ་ཕྱོགས་ཀྱི་གཞུང་འབྲེལ་མཛད་སྒོ་གཅིག་ནང་ལོགས་ལ་རིན་པོ་ཆེ་གིས་བཀའ་ཞིག་གནང་ལོགས་བཀའ་སློབ་ཞིག་གནང་ལོགས་ག་རེ་གསུངས་ཡོད་ལབ་ན། མི་མིག་ཞར་ར་ཅིག་གཡང་ས་ཕྱོགས་ལ་འགྲོ་གི་ཡོད་པས་ན། དེ་ནས་ཁྱེད་རང་མར་མ་ཕེབས། དེ་ནས་མ་ཕེབས་པས་ན་ཁྱེད་རང་ཟ་ས་རེད་ལབ་ཡ་དེ་འདི་གཡས་གཡོན་ལ་བཞུགས་མཁན་གྱི་མིག་ཡོད་མཁན་ཆ་ཚང་གི་ལས་འགན་རེད་ལབ་བྱས་རིན་པོ་ཆེ་གིས་དེ་འདྲས་ཞིག་གསུངས་ཡོད་རེད། བྱས་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དངོས་གནས་ཀྱི་དུ་བ་ལ་ཡ་སྤྱི་ཚོགས་ལ་གནོད་པའི་གི་ཕྱག་ལས་གནང་མཁན་ཡིན་ནའི་འདྲ་འདུག། རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་ཡ་གནོད་པའི་གི་ཕྱག་ལས་གནང་གི་ཡོད་ན་འདྲ་འདུག། དེ་འདྲའི་གི་གནང་མཁན་དེ་ཚོ་ལ་ཡ་ང་ཚོས་གི་ཐུགས་གཟབ་གནང་བྱས་ཨ་ནི་ལམ་སྟོན་བྱེད་དགོས་ན་བསླབ་བྱ་རྒྱག་དགོས་ན་དེ་གའི་གནང་ཡ་དེ་ང་ཚོས་གལ་ཆེན་པོ་རེད་བསམ་པ་ཞིག་ག་དུས་ན་དྲན་བསྡད་ཀྱི་ཡོད། ཐེངས་འདིར་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ངོས་ནས་དབུ་མའི་ལམ་གྱི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། འདི་ལོ་ནས་བཟུང་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་ཆེད་དུ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཁྲོད་ལ་ཡང་བོད་པའི་སློབ་ཕྲུག་བོད་ཡིག་ཐོག་ལ་ཡང་ཨང་རིམ་རྩེ་ཕུད་སོན་པ་རྣམས་ལ་གསོལ་རས་དང་བྱ་དགའ་ཕུལ་རྒྱུ་གཏན་འབེབས་བྱུང་ཡོད་པ་ལྟར། ཐེངས་འདིར་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཁྲོད་ལ་ཡང་བོད་པའི་སློབ་ཕྲུག་བོད་ཡིག་ཐོག་ལ་རྩེ་ཕུད་སོན་པ་14་ལ་ཕྱག་འཁྱེར་དང་གསོལ་རས་བསྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཧྥ་རན་སིའི་རྒྱལ་ས་པེ་རིས་ནང་རྟེན་གཞི་བྱས་པའི་བྷྲན་ལི་འགྲེམས་སྟོན་ཁང་གིས་བོད་ཀྱི་དངོས་རྫས་ཀྱི་དཀར་ཆག་ནང་བོད་ཅེས་པའི་མིང་ཚབ་ཏུ་རྒྱ་སྐད་ཀྱི་ཐ་སྙད་ཤིས་ཙང་ཞེས་པ་དེ་བེད་སྤྱོད་བྱས་པ་དང་། དེ་བཞིན་གྷི་མེ་འགྲེམས་སྟོན་ཁང་གིས་བོད་དང་འབྲེལ་བའི་དངོས་པོ་དང་པར་གྱི་འགྲེམས་སྟོན་ཡོངས་རྫོགས་ལ་བོད་ཅེས་པའི་མིང་དོར་ནས་ཧི་མ་ལ་ཡ་ཞེས་བཀོད་འདུག་པར། བོད་རིག་པ་བ་དང་རྒྱ་ནག་གི་ཆེད་ལས་མཁས་པ་ཁག་ཅིག་གིས་འགྲེམས་སྟོན་ཁང་གཉིས་ཀར་ཡོངས་ཁྱབ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་རིང་མིན་ཕྱི་ཟླ་9་པའི་ཚེས་21་ཉིན་ཧྥ་རན་སིའི་བོད་མིའི་སྤྱི་མཐུན་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་རྔམ་སྟོན་ལས་འགུལ་ཞིག་སྤེལ་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་འདུག་ལ། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་གི་བྱ་ཐབས་འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་ལོག་རྟོག་གི་འགྲེལ་བཤད་བརྒྱབ་པ་ཉེན་ཚབས་ཅན་གྱི་གནོན་ཤུགས་ཀྱི་འབྲས་བུ་ཞིག་ཡིན་པ་བརྗོད་འདུག་པ་དང་། རིག་གཞུང་ཉར་ཚགས་བྱེད་མཁན་གྱི་འགྲེམས་སྟོན་ཁང་ནི་བདེན་པ་དང་ལོ་རྒྱུས་སྲུང་སྐྱོབ་བྱེད་མཁན་ཡིན་པས། ཐབས་ཇུས་ཀྱི་སྲིད་བྱུས་ལས་དོན་སྒྲུབ་བྱེད་ཀྱི་ལག་ཆར་འགྱུར་ནི་མི་རུང་བ་ཡིན་པས། འགྲེམས་སྟོན་ཁང་ཁག་གཉིས་ཀྱིས་ཐག་གཅོད་འདི་དག་ལམ་སེང་ཕྱིར་འཐེན་གྱིས་བོད་ཀྱི་རིག་གཞུང་དང་ངོ་བོ་གསལ་སྟོན་བྱེད་ཕྱོགས་ཀྱི་སྔར་སྲོལ་བསྐྱར་གསོ་བྱེད་དགོས་པའི་རེ་སྐུལ་བྱས་འདུག། ཚེས་17་ཉིན་ཧྥ་རན་སི་ནང་གི་བོད་མིའི་དང་བླངས་བོད་དོན་ཞུ་གཏུག་སྡེ་ཚན་གྱི་ཚོགས་མི་དང་སློབ་ཕྲུག་ཁག་ཅིག་གིས་ཕྱོགས་སྒྲིག་བྱས་པའི་བརྙན་ཐུང་ཞིག་ཕྱིར་བསྒྲགས་བྱས་འདུག་ཅིང་། དེའི་ནང་ཧྥ་རན་སི་ནང་ཡོད་པའི་འགྲེམས་སྟོན་ཁག་ཅིག་དང་སློབ་གྲྭ་ཆེ་ཁག་ཚོས་རྒྱ་ནག་གཞུང་གི་དགོས་འདུན་ལ་མགོ་སྒུར་བཞིན་ཡོད་པ་དང་། བྱ་སྤྱོད་འདི་དག་གིས་ཧྥ་རན་སིའི་སྒྲིག་འཛུགས་ཁག་གི་ཐོག་བོད་ཀྱི་ལོ་རྒྱུས་ལ་བཟོ་བཅོས་དང་བོད་ཀྱི་རིག་གཞུང་ཆ་ཚང་རྩ་མེད་གཏོང་ཐབས་བྱས་པའི་རྒྱ་ནག་སྲིད་བྱུས་ཀྱི་དབང་སྒྱུར་བྱེད་བཞིན་པའི་མཚོན་རྟགས་ཤིག་ཡིན་པ་འགྲེལ་བརྗོད་བྱས་འདུག། ཕྱི་ལོ་1913་ཟླ་བ་དང་པོའི་ཚེས་11་ཉིན་བོད་དང་སོག་པོ་དབར་མཛའ་གྲོགས་དང་ཕན་ཚུན་ངོས་འཛིན་ཆིངས་ཡིག་བཞག་ནས་ལོ་ངོ་110་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་ཕྱི་ཟླ་9་པའི་ཚེས་14་ཉིན་ལྷོ་སོག་པོའི་ལྷན་ཚོགས་ཀྱི་གོ་སྒྲིག་འོག་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་དུ་ཚུགས་འདུག། དེའི་སྐབས་སོག་པོ་དང་བོད་ཀྱི་འབྲེལ་བའི་སྐོར་དང་། ལྷག་པར་དུ་ཕྱི་ལོ་1913་ལོའི་བོད་དང་སོག་པོའི་ཆིངས་ཡིག་སྐོར་གྱི་དུས་དེབ་ཅིག་འགྲེམས་སྤེལ་བྱས་ཡོད་པ་རེད། ཚོགས་འདུའི་ཐོག་ཉི་ཧོང་གི་ཉམས་ཞིབ་པ་མེའོ་ར་ཀོ་ཏ་ར་ཡིས་བོད་དང་ལྷོ་སོག་པོའི་མི་རིགས་ཀྱི་འཐབ་རྩོད་དང་ལས་འགུལ་ལ་རྒྱབ་སྐྱོར་གནང་སྟེ། དྲང་བདེན་དང་རང་དབང་གི་ཐོབ་ཐང་རྩོད་ལེན་བྱ་རྒྱུ་ནི་འགྲོ་བ་མིའི་རིགས་ཀྱི་ཐོབ་ཐང་ཡིན་པ་གསུངས་འདུག་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ལོ་རྒྱུས་དང་རིག་གཞུང་སྐད་ཡིག་གལ་ཆེའི་རང་བཞིན་དང་། ཡང་རྒྱ་ནག་གིས་སྔོན་ཆད་ཡོན་དང་ཆིང་རྒྱལ་རབས་ཀྱི་དབང་ཤུགས་ལ་གཞི་བཅོལ་ནས་སོག་པོ་དང་བོད་ལ་དབང་ཆ་ཡོད་པའི་ཐོབ་ཐང་རྩོད་ལེན་བྱས་པ་དེ་གཞི་རྩ་མེད་པ་དང་། ལོ་རྒྱུས་ལ་བཟོ་བཅོས་བྱས་པ་ཞིག་ཡིན་པ་གསལ་བཤད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2020་ལོ་གི་ཟླ་བ་དང་པོ་གི་ཚེས་པ་6་གི་ཉི་མ་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་གནང་སྐབས། རིགས་ལམ་སྦྱང་བའི་འབྲས་བུ་གི་མདུང་རྩེ་གཏོད་ས་གཙོ་བོ་དེ་རང་གི་ཤེས་རྒྱུད་མ་དུལ་བ་དེ་ལ་གཏད་དགོས་པ་དང་། ད་ག་ནང་བཞིན་གྱི་འཕོ་བ་གི་ཉམས་ལེན་ཡག་ཤོས་ནི་སྐུ་གསུམ་ལམ་ཁྱེར་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ད་ག་ད་ང་ཚོ་གཞུང་ཆེན་པོད་ལྔ་ལ་ལྟ་ཡ་དེ་གི་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ས་དེ་གི་དེ་ཨེ་ནི་སློབ་གཉེར་བྱས་པའི་ཅིག་ཕ་གིའི་མདེ་རྩེ་ཅིག་རིགས་ལམ་བྱས་ནས་ཅིག་གསུངས་བཞག་པ་དེ་གི་མདེ་རྩེ་བཙུགས་ས་དེ་ང་རང་ཚོའི་ཤེས་རྒྱུད་མ་དུལ་བ་དེའི་སྒང་ལ་ད་འདིར་དགོས་ཀྱི་ཡོད་རེད། རེད་དང་། ཅིག་གི་རྟགས་གསལ་བཏང་ནས་སྔོན་ལ་ང་ཚོ་རིགས་ལམ་སྦྱང་དགོས་ཀྱི་ཡོད་རེད། རིགས་ལམ་སྦྱངས་པའི་ཨེ་ནི་འབྲས་བུ་དེ་སོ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 ་ཅིག་གི་གང་ལྟར་ད་རྟགས་གསལ་དང་རྟགས་གསལ་དེ་ལ་ཡང་སོ་སོའི་རང་རྒྱུད་ཀྱི་བདེན་འཛིན་དང་གཅེས་འཛིན་དང་དེ་ད་རྟགས་གསལ་བཏང་ནས་འགྲོ་དགོས་ཅིག་ཤེས་སོང་། དུས་ད་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ད་ལྷག་པར་དུ་ཡང་ཚེ་འདི་མ་ཤི་བར་དུ་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨེ་ནི་སྒོམ། དེ་དང་འབྲེལ་བའི་སྒོ་ནས་ཨེ་ནི་ལྷ་ཡི་རྣལ་འབྱོར། རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་ལ་སོགས་པ། འོ་དེ་ཨེ་ནི་ལྷ་ཡི་རྣལ་འབྱོར་དེ་འདྲས། ད་སྐུ་གསུམ་ལམ་ཁྱེར་ཟེར་ཡ་དེ་ཡང་གནད་འགག་ཆེན་པོ་ཞེ་དྲག་རེད་ཤག་འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་ཟེར་ཡ་གི་ལམ་ཁྱེར་གསུམ་པོ་དེ། དེ་བླ་མེད་ཀྱི་ད་ཡི་དམ་ལྷ་ཡི་རྣལ་འབྱོར་གྱི་ཁོ་ར་ཅིག་ཡང་དམིགས་དགོས་པ་ཁྱད་པར་ཅན་ཡོད་བསྡད་པ་ཅིག་རེད། ད་ཨེ་ནི། སྐུ་གསུམ་ལམ་ཁྱེར་ནམ་རྒྱུན་ནས་ཨེ་ནི་ཡག་པོ་བསམ་བློ་བཏང་ནས་ཨེ་ནི་ཤི་ཁ་ལྷ་མོ་ལ་ཡ་ཨེ་ནི་ཐིམ་རིམ་ལས་དབང་གི་ཐིམ་རིམ་འདུག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་དམིགས་པའི་སྒོ་ནས་འདུག་མ་འཆི་བ་ཆོས་སྐུའི་ལམ་ཁྱེར་གྱི་བསམ་བློ་བཏང་དེ་ཡི་དེ་བསམ་བློ་བཏང་ནས་ཨེ་ནི་ཆོས་སྐུའི་ང་རྒྱལ་འཇོག་ཡ། དེའི་ཚོད་རུ་དེ་ཨེ་ནི་འཆི་བ་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཨེ་ནི་སྣང་མཆེད་ཐོབ་གསུམ་བློ་རགས་པ་ད་རེ་དང་ད་ག་ད་རང་བཞིན་བརྒྱད་ཅུ་ཀུན་རྟོག་མ་འགགས་གོང་ལ་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་བསམ་བློ་བཏང་ནས་ཨེ་ནི་རང་བཞིན་80་རྟོག་པ་འགགས། ཨེ་ནི་སྣང་མཆེད་ཐོབ་གསུམ་འདུག་ཅེས་ཤར་ཡོང་དུས་ཙ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གི་རྩིས་ཟིན་པ་ཞིག་གི་ཐོག་ནས་ཨེ་ནི་སྣང་བ་སྣང་བ་མཆེད་པ་སྣང་བ་ཉེར་ཐོབ། ཨེ་ནི་འོད་གསལ་ངང་ལ་འདུག་གནས་ཐུབ་པ་ཞིག་བྱུང་བ་ཡིན་ན་ད་འཕོ་བའི་མཆོག་འདི་རེད། ཤེས་སོང་ང་། ཨེ་ནི་དེ་འདྲའི་གི་ད་འཆི་བ་ཆོས་སྐུའི་ལམ་གྱི་གནད་དུ་འཁེལ་བ་ཅིག་བྱུང་བ་ཡིན་ན་ཨེ་ནི་གང་ལྟར་སྐྱེ་བ་རྗེས་མ་དེ་ཨེ་ནི་སྔགས་ཀྱི་ཉམས་ལེན་བྱེད་མཁན་ཅིག་གི་ཨེ་ནི་སྐྱེ་བ་ཞིག་བླང་ཐུབ་ཡ་ཁོ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། འདུག་སེ་ཡིན་ད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།